མཆོག་གི་བདེ་བ་ཞུ་དེ་བདེ་བ་ཆེན་པོ་ད་ལྟ། དེ་ནི་བདེ་བའི་རྒྱུ་དེ་ནི་བདེ་བའི་རྒྱུ་ག་རེ་རེད་དེ་ནི་བདེ་བ་དགོངས་ན་ཆོག་ད་ལྟ་བདེ་བ་དེ་བདེ་བ་དེ་གང་ནས་སོང་དེ་ནི་མི་ཚེ་དེར་ཚེ་བསོད་ནམས་ཁ་རྗེ་ལོངས་སྤྱོད་འོ་ན་དེ་སྦྱིན་པ་གི་ཕན་ཡོན་བདེ་བ་རེད། ཡང་མི་ལུས་རིན་པོ་ཆེ་ཐོབ་པ་དེ་ཚུལ་ཁྲིམས་ཀྱི་བཀའ་དྲིན་རེད། དེ་དེ་བསམ་གཏན་གྱི་བཀའ་དྲིན་རེད། གནས་སྐབས་ཀྱི་བདེ་བའང་བསམ་གཏན་ལ་བརྟེན་ནས་འབྱུང་ཡོད་རེད། རྒྱུ་དེ་དག་ཆེན་པོ་རེད། རྒྱུ་དེ་རྒྱུ་བྱང་ཆུབ་སེམས་ལ་ཐུག་བསྡད་ཡོད་རེད། རྒྱུ་གི་སྒོ་ནས་དེ་ནི་བདེ་བ་དེ་བདེ་བའི་རྒྱུ་དང་ལྡན་པར་གྱུར་དེ་བསམ་གཏན་གྱི་སྒོ་རེད། བསམ་གཏན་ཡོད་ན་ཕ་རོལ་ཏུ་ཕྱིན་པ་ཐོབ་ཡོད་རེད། དེ་གནས་སྐབས་མཐོ་རིས་བདེ་བ་ཐོབ་ཀྱི་ཡོད་རེད། མཐར་ཐུག་སངས་རྒྱས་གོ་འཕང་བདེ་བ་རེད། དེ་ནི་སྡུག་བསྔལ་མེད་པའི་བདེ་བ་ཆེན་པོ་དེ་ད་ག་བ་ཡོད་རེད། དེ་ནི་ད་སྡུག་བསྔལ་མེད་པའི་བདེ་བ་ཆེན་པོ་དེ་སེམས་ཀྱི་རང་བཞིན་དེ་ལ་དེ་ལ་དེ་ནི་སེམས་རང་བཞིན་དེ་ལ་དེ་ནི་སྐྱེ་འཆི་སྡུག་བསྔལ་ཡོད་མ་སེམས་སྐྱེ་བ་སེམས་དེ་ལ་ཚུར་སྐྱེ་བ་ཡོད་མ་ཤེས་རྒྱུ་མ་རེད། སྐྱེ་འཆི་མེད་པ་དེ་དེ་ནི་མི་ལ་རས་པས་སྐྱེ་འཆི་མེད་པའི་དོན་རྟོགས་ན་དེ་ནི་དམ་པ་མཆོག་ཀྱང་དེ་ལ་ཟེར་གསུངས་ཏེ། ད་ལྟ་སྡུག་བསྔལ་ཆེ་ཤོས་དེ་འཆི་བ་ལ་འཇིགས་སྣང་རེད། ད་དེའི་དུས་ལ་དེ་རིགས་ཁོ་ཚོ་གཟུགས་པོ་དེ་བདག་པོ་རྒྱག་ཅི་སོང་ཞེས་འཆི་བ་འཇིགས་སྣང་རེད། དོན་དག་གཟུགས་དང་མཐོང་གྲོལ་རེད། སེམས་ནི་ཞི་ཡག་མེད་པ་དེ་ཧ་གོ་སོང་། ཨོ་སེམས་དེ་གཙང་མ་མ་བྱས་ན་སེམས་དེ་ཡང་བསྐྱར་བར་དོ་རིགས་དྲུག་ལ་འཁྱམས་ཡོང་གི་རེད། དེར་རྒྱུ་དེ་དེར་རྒྱུ་དེ་ཡིན་དགོས་འདུག་རྒྱུ་བསམ་གཏན་ཡོང་ན་བདག་འཛིན་མེད་པར་འགྲོ། བདག་འཛིན་ལ་ཉོན་མོངས་པ་མེད་པར་འགྲོ་རེད། དེ་དང་པོ་བྱང་ཆུབ་སེམས་བསྐྱེད་བྱས་ནས་དེ་རིང་དེ་ད་ལྟ་ད་དབང་བྱས་ཏེ་ད་དེ་ལས་ད་རུང་ལུས་ཀྱི་བག་ཆགས་ཁྱོད་ལ་ཡོད་རེད། ལུས་ཀྱི་བག་ཆགས་དེ་འཁྲུ་བར་བྱེད་པ་ལ་ལུས་ཁྲུས་བྱེད་ལ་བསྐྱེད་རིམ་དགོས་རེད། མི་ལ་རས་པ་ལ་དྲི་བ་དྲིས། ཁྱོད་ཚོ་རྣལ་འབྱོར་པ་ཐམས་ཅད་ལ་དབང་བྱེད་ནས་འདུག་དབང་བྱེད་དབང་དེ་ག་རེ་རེད་དྲིས་པ་རེད། དེ་མི་ལ་རས་པ་གིས་དེ་དབང་དེ་བུམ་པ་ཆུ་ཐོག་ཏུ་འཇོག་པ་སའི་དབང་དེ་རང་ལུས་ལ། བུམ་པ་ཆུ་ཐོག་ཏུ་འཇོག་པ་སའི་དབང་དེ་བུམ་པའི་དབང་དེ་བུམ་པའི་དབང་དེ་ལ་བསྐྱེད་རིམ་སྒོམ་གསུངས་ཏེ་བུམ་པའི་དབང་དེ་རང་ལུས་ལྷག་པར་རྟོགས་པ་ནང་གི་དབང་གསུངས། དེ་ནས་དེ་བུམ་པ་ཆུ་ཐོག་འཇོག་ལྷར་སྒོམ་རང་གི་སེམས་དེ་གཉིས་ལྡན་གཉིས་ལྡན་མེད་པ་ཆགས་ནས་དེ་ནས་ཨོ་གཉིས་ལྡན་གཉིས་ལྡན་ཡོང་ན་འཁོར་བ་རེད། གཉིས་ལྡན་མེད་པའི་སེམས་དེ་ཧ་གོ་སོང་དེ་དག་པ་ལྷ་དེ་གཉིས་ལྡན་དག་སོང་དེ་ནས་ཡེ་ཤེས་ཀྱི་ལྷ་ཆགས་འོང་གི་རེད། རང་ལུས་ལྷག་པར་རྟོགས་པ་ནང་གི་དབང་གསུངས། དེ་ནས་གནས་ལུགས་རྡོ་རུས་འཕྲོད་པ་དོན་གྱི་དབང་དེ་དེ་དེ་ནི་དབང་དེ་ཐོབ་དང་ནང་གི་དབང་དེ་ཐོབ་དང་ཐ་ན་དེ་བདེ་བ་ཆེན་པོའི་ཡེ་ཤེས་ངོས་ཟིན་ནས་དེ་ནི་རང་གི་སེམས་ཀྱི་གནས་ལུགས་རྟོགས་ཐུབ་ཀྱི་ཡོད་རེད་གསུངས། གནས་ལུགས་དེ་ག་རེ་རེད་དེ་ད་སྡུག་བསྔལ་མེད་པའི་བདེ་བ་ཆེན་པོ་རང་གི་སེམས་ཀྱི་གནས་ལུགས་དེ་རེད། དབང་དེ་སྙན་བརྒྱུད་ཀྱི་གདམས་ངག་འདི་དབང་བཞི་དང་འབྲེལ་བ་གསུངས། དེ་བཞིན་དུ་བླ་མ་མཆོད་པ་ཉི་མ་རྟག་པར་གཏོང་བའི་དབང་བཞི་དེ་དབང་བཞི་དང་འབྲེལ་བའི་དབང་བཞི་དེ་དོན་དག་ག་རེ་རེད་ཟེར་ན་དེ་ནི་རང་གི་རྩ་རླུང་སྒོམ་གཏུམ་མོ་སྒོམ་ན་དེ་ནི་གཏུམ་མོ་གི་དེ་ནི་དགའ་བ་བཞི་དེ་ལ་འབྲེལ་ནས་དེ་ལ་དེ་སྙན་བརྒྱུད་ཀྱི་གདམས་ངག་གསུངས། དེ་ནི་བདེ་བའི་མཆོག་དེ་ལ་ད་ལྟ་དེ་ང་ཚོ་བདེ་བའི་མཆོག་དེ་ནི་འཁོར་བ་བདེ་བ་གི་དེ་ང་ཚོ་ཡབ་ཡུམ་ཐབས་ཤེས་ཟུང་འཇུག་གི་བདེ་བ་དེ་ད་བདེ་བའི་གཙོ་བོ་བྱེད་ཀྱི་ཡོད་རེད། དེ་བདེ་བ་དེ་སྲིད་པའི་བདེ་བ་སོགས་སྲིད་པའི་བདེ་བ་དེ་ནི་དེ་ནི་རང་ཕན་ཚུན་འོ་ད་བུ་ཡིན་ན་གྲོགས་པོ་དགོས་ཡོད། བུ་ཡིན་ན་གྲོགས་མོ་དགོས་ཡོད་རེད། བུ་མོ་ཡིན་ན་གྲོགས་པོ་དགོས་ཡོད་རེད། དེ་མིན་ལ་བདེ་བ་ཡོད་མ་རེད་བསམ་ཡོད་མ་རེད་ཟེར། དེ་རང་གི་དེ་ནི་རྩ་དང་ཁམས་ཀྱི་ཡོན་ཏན་རེད་ཟེར། དབང་གི་དེ་ནི་དེའི་ངོ་སྤྲོད་གནང་ལེ་རེད། ད་རང་གི་རྩ་དང་ཁམས་དེའི་ངོ་སྤྲོད་གནང་ལེ་དེ་རེད། ད་ལྟ་ཁམས་བྱང་ཆུབ་སེམས་ཀྱི་ངོ་སྤྲོད་གནང་ལེ་དེ་དབུ་མ་ནས་ཡར་འགྲོ་མར་འགྲོ་དེ་བདེ་བ་རེད་ཟེར་ཧ་གོ་སོང་ན། དེ་ལ་དེ་རེད། དེ་དགའ་བ་བཞི་ངོ་སྤྲོད་གནང་། དགའ་བ་བཞི་དེ་ངོ་སྤྲོད་དགའ་བ་བཞི་དེ་དེ་ནི་ད་ལྟ་དགའ་བ་བཞི་དེ་རྣལ་འབྱོར་བཞི་རིམ་པ་ལ་སྦྱར་ནས་དེ་རེད། གནས་ལུགས་སེམས་ཀྱི་གནས་ལུགས་དེ་རྟོགས་དེ་རེད། དགའ་བ་བཞི་དང་འདི་རྣལ་འབྱོར་བཞི་དེ་འབྲེལ་བ་ཆེན་པོ་ཡོད་རེད། དེ་ལྟ་བ་ཐམས་ཅད་དེ་ཚུར་ས་ཆེན་སྒོམ་དེ་ཉམས་ལེན་བྱས་ན་དགའ་བ་འདི་རྣལ་འབྱོར་བཞི་ལ་ཐུག་བསྡད་ཡོད་རེད། རྣལ་འབྱོར་བཞི་དང་དགའ་བ་བཞི་འབྲེལ་ཡོད་ན་དེ་ནི་འབྲས་བུ་ལ་བཀོད་བཞི་གསུངས། བླ་མ་མཆོད་པ་ཉི་མ་རྟག་པར་གཏོང་དུས་ད་བླ་མ་མཆོད་པའི་སྨོན་ལམ་ནང་དེ་གསུང་གི་ཡོད་རེད། རེད་དེ། གནས་ལུགས་ཀྱི་ཐོག་ལ་སླེབས་ཡག་དེ་དུས་གསུམ་ཡོད་རེད་དེ། སྐབས་གསུམ་གནས་སྐབས་གསུམ་ཡོད་རེད། གནས་སྐབས་དེ་ལ་བརྟེན་ནས་དེ་རེད། ཐབས་ལམ་དུ་དེ་གནས་སྐབས་དེ་ལ་བརྟེན་ནས་དེ་རེད། སེམས་ཅན་བདེ་གཤེགས་ངོ་སྤྲོད་རྒྱུ་དེ་དེ་ལ་ཐབས་ལམ་གསུངས། དེ་ལ་དེ་རིང་གང་རེད། གནས་སྐབས་གསུམ་དེ་ག་དུས་རེད། ད་ཡབ་ཡུམ་སྙོམས་འཇུག་གི་སྐབས། མཆོག་གི་དགའ་བ། ཡ་དེ་རིང་མི་ནི་གཉིད་འཐུག་གི་སྐབས། འཆི་འཕོ་བའི་སྐབས་གསུམ་ལ་དེ་རིང་སེམས་ཅན་རང་གི་ཁམས་བདེ་གཤེགས་ཡིན་པོ་དེ་དེ་ང་རྣམ་རྟོག་ཐམས་ཅད་འདིར་དེ་དེར་ཐིམ་ཡོང་གི་རེད། དེ་དེ་ལ་ཐིམ་ནས་དེ་དུས་དེ་ངོ་ཤེས་སོང་བ་དེ་རིང་ད་ལྟ་མ་སྤངས་པ་འཇུག་ལྟ་གྲོལ་ཤོག་ཚོགས་དེ་རིང་གཞི་བདེ་གཤེགས་ཡིན་པོ་དེར་ཐིམ་འོང་ན་དེ་རིང་བདེ་བ་ཆེན་པོ་དེ་དུས་སེམས་ནམ་མཁའ་ལྟ་བུ་ཆགས་དགོས་རེད། དེའི་བདེ་བ་དེ་ངོ་མ་ཤེས་ནས་དེ་རིང་བདེ་བ་གཞན་དབང་གིས་ཆགས་སོང་། དེ་ལ་དེ་རིང་ཡི་དམ་ལ་བསྐྱེད་རིམ་སྒོམ་ལ་དེ་རིང་དེ་རང་གི་རྩ་རླུང་སྒོམ་ལ་དེ་རིང་རང་གི་བདེ་བ་རེད། རང་གི་རྩ་ཁམས་ཀྱི་བདེ་བ་ཡིན་པ་ཧ་གོ་ལ་དེ་རིང་དེ་རིང་ད་དགའ་བ་བཞི་ལ་བརྟེན་ནས་དེ་རིང་རྣལ་འབྱོར་བཞི་རྣལ་འབྱོར་བཞི་ནི་ནང་ནས་དེ་རིང་སྒོམ་དུ་མེད་པ་དེ་དེའི་བདེ་བ་དེ་ངོ་སྤྲོད་གནང་དགོས། དེ་ཐོག་ལ་དེ་རིང་ད་ཡི་དམ་ལྷ་བསྐྱེད་རིམ་སྒོམ། དེ་རིང་དེ་བྱང་ཆུབ་སེམས་དང་འབྲེལ་སྒོམ་ན་དེ་རིང་དེ་ངོ་འཕྲོད་བདེ་གཤེགས་ཡིན་པ་ངོ་འཕྲོད་ཐུབ་ཀྱི་ཡོད་རེད། དེ་རིང་གནས་ལུགས་རྡོ་རུས་འཕྲོད་པ་དོན་གྱི་དབང་གསུངས། བླ་མ་མཆོད་པ་རྒྱུན་དུ་འདོན་དེ་དེ་དགོས་མཁོ་ཆེན་པོ་ཡོད་རེད། དེ་རིང་དབང་བཞི་ལེགས་ཐོབ་སྐུ་བཞིའི་ས་བོན་བསྐྲུན་གསུང་གི་ཡོད་རེད། འོ་དེ་དབང་བཞི་ལེགས་ཐོབ་དང་སྐུ་བཞིའི་ས་བོན་བསྐྲུན་དེ་སྐུ་བཞི་དེ་ག་བ་ཡོད་རེད་དེ་ན། དེ་རིང་ཕྱིའི་གནས་ལུགས་ད་སྒོམ་རྒྱག་རྣམ་རྟོག་ཐམས་ཅད་འགག་ནས་ དེ་ནས་རྣམ་རྟོག་གཅིག་ཀྱང་མེད་པའི་སེམས་ནམ་མཁའ་ལྟ་བུ་དེ་མི་རྟོག་པ་སོགས་མི་རྟོག་པ་ལ་ཆོས་སྐུ་འགྲུབ་ཡོང་གི་ཡོད་རེད། དེ་ནས་དེ་རྣམ་རྟོག་གཅིག་ཀྱང་མེད་པའི་སེམས་དེ་ལ་བདེ་བ་ཆེན་པོ་ཡོད་རེད། འོ་བདེ་བ་ཉིད་ལས་ལོངས་སྐུ་འགྲུབ། དེ་ནས་དེར་དག་པ་ཞིང་ཁམས་ཀ་དག་ཞིང་ཁམས་ཐམས་ཅད་དེ་ལས་ལོངས་སྐུ་འགྲུབ་ཀྱི་ཡོད་རེད། བདེ་བ་ཉིད་ལས་ལོངས་སྐུ། གསལ་བ་ཉིད་ལས་སྤྲུལ་སྐུ། དེ་ནས་ཤེས་རིག་གསལ་པོ་དེ་གི་རྣམ་རྟོག་གང་ཤར་ཐམས་ཅད་ཞིག་འགྲོ་གི་རེད་པས་ན། འཁྱག་རོམ་ཐམས་ཅད་ཞུ་འགྲོ་གི་རེད། དེ་ལས་རྣམ་རྟོག་ཐམས་ཅད་ཞིག་རྣམ་རྟོག་གྲོལ་ཞེས་པ་དེ་རྣམ་རྟོག་འཚེ་བ་མེད་པ་གནོད་པ་མེད་པ། ཕན་མེད་གནོད་མེད་དུ་གྲོལ། རྣམ་རྟོག་དེ་གྲོལ་སོང་དེ་ལ་ད་གྲོལ་གྱི་མ་གྲོལ་རྣམ་རྟོག་རྟག་པ་སེམས་ནི་དེ་ལ་བསྡད་ཚོར་བ་དེ་བསྡད་ཀྱི་རེད། ཉོན་མོངས་དུག་ལྔ་ག་རེ་བསྡད་རེད་དེ། དེ་བས་དེ་ལ་དེ་རྣམ་རྟོག་དེ་རེད་དེ་དངོས་པོར་འཛིན་དེ་ལ་དེ་ཕྱིར་རྣམ་རྟོག་དེ་བསྡད་རེད་དེ་མ་གྲོལ་བ་རེད། གྲོལ་གྱི་རྣམ་རྟོག་ག་རེ་ཤར་ཆ་དང་ལབ་རྒྱུ་དེ་མེད་འགྲོ་བདག་པོ་བ་བརྒྱབ་ནས་དེར་གྲོལ་གྱི། དེ་དེ་གསལ་བ་དེ་གྲོལ་གྱི་གསལ་བ་དེ་ལ་གྲོལ་དགོས་ཡོད་རེད། གསལ་བ་ཉིད་ལས་སྤྲུལ་སྐུ་འབྱུང་སྟེ། དེ་སྤྲུལ་སྐུ་དེ་ནི་ག་རེ་དེ་རྣམ་རྟོག་ཞེ་སྡང་དེ་ཤར་འོང་ན་དེ་གསལ་བ་དེ་གསལ་སྣང་གི་གྲོལ་སོང་ན་ཞེ་སྡང་དེ་མི་སྡུག་པ་ལ་གྲོལ་འགྲོ་རེད། དེ་ལས་ཉོན་མོངས་ལྔ་དེ་རྒྱལ་བ་རིགས་ལྔར་གྲོལ་འགྲོ་རེད། རྒྱལ་བ་རིགས་ལྔ་སྤྲུལ་སྐུ་ཆགས་འགྲོ་གི་ཡོད་རེད། སྤྲུལ་སྐུ་དེ་ལ་དེ་གྲོལ་འགྲོ་གི་རེད། དེ་ཚུར་མདོར་བསྡུས་ན་དེ་ནི་འདི་དང་རྣལ་འབྱོར་བཞིའི་རིམ་པ་ལ་བཤད་ནས་གསུང་གི་ཡོད་རེད། རྣལ་འབྱོར་བཞི་དེ་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་གསུངས། དེ་ལ་དེ་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་དེ་འདི། འབྲུག་པ་བཀའ་བརྒྱུད་བླ་མ་ཅིག་གིས་གསུངས་རེད། དེ་ཕྱོགས་དེའི་ནང་ཡི་གེ་བྲིས་བཞག་རེད། དཔེ་གསལ་པོ་ཡོད་རེད། འོ་དེ་ནང་ལ་ཚང་མ་ཚང་མ་དེ་རྣལ་འབྱོར་བཞི་དེ་ཧ་གོ་ཐུབ་ཐུབ་ལ་དེ་རེད། དཔེ་ཁ་གསལ་པོ་ཡོད་རེད། དེ་ཕྱོགས་དེའི་ནང་ཡི་གེ་བྲིས་ཡ་དེ་རང་ལྟ་དེ་ཚང་མས་ཨ་ཁུ་ཚོས་ཞུ་ན་འགྲིག་ས་རེད། ཅིག་གང་རེད་དེ་ལ་རྩེ་གཅིག་ཅེས་པ་དེ་གང་རེད། སེམས་ཉིད་ལུགས་ཅིག་ད་དེ་ཆུ་གོ་ས་གོ་ཁག་པོ་ཡོད་ས་རེད། དེ་ད་ལྟ་ཡག་ཤོག་རེད་བ། འདི་ཚིག་རྐྱང་རྐྱང་དེ་ཡོད། དེ་ཁོ་དེ་ཡི་གེ་ལྟར་རྐྱང་གི་བསྒྱུར་ཁག་པོ་ཡོད་རེད། དེ་ཡི་གེ་ལྟར་ལྟར་བསྒྱུར་རྒྱུ་ཆོག་དེ་འདི་ལ་ཡོད་རེད་བ། དེ་ང་གི་ད་ཁ་ཁེ་ཆེ་ཀློག་ཡོད་ཚིག་ཅོག་འགྲིག་ར། ལགས་སོ། ཧ་གོ་སོང་ངས། ལགས་སོ། ཧ་གོ་སོང་། དེ་ཁྱེད་རང་ལ་དགོས་རེད་མ་གོ་ནས། སེམས་ཉིད་ལྷུག་ཅིང་ལྷུག་ཙ་ན། རྟོག་པའི་རླུང་གིས་མི་བསྐྱོད་པ། དཔེ་རྒྱ་མཚོ་རླབས་དང་བྲལ་བ་ཡིན། དེ་ཕྱིར་ཟིན་ཁུངས་མེད་པ་ཡོངས་ཏེ་གནས་སོ། དེ་རྩེ་གཅིག་གི་རྣལ་འབྱོར་ཡིན་པར་གདའ་གསུངས། དེ་ནས་དེ་སེམས་ཀྱིས་སེམས་ལ་བལྟས་ཙ་ན། བལྟ་བྱ་ལྟ་བྱེད་གཉིས་དང་བྲལ། དཔེ་སྔར་འདྲིས་ཀྱི་བུ་དང་འཕྲད་པ་བཞིན། སེམས་ཉིད་རང་ངོ་རང་གིས་ཤེས། དེ་སྤྲོས་བྲལ་གྱི་སྐྱེ་ཚུལ་ཡིན་པར་གདའ་གསུངས། དེ་ལ་གོམས་འདྲིས་བྱས་ཙ་ན། དེ་ལ་གོམས་འདྲིས་བྱས་ཙ་ན། སྣང་སྲིད་འཁོར་འདས་མ་ལུས་པ་ཐམས་ཅད་རང་གི་སེམས་སུ་ཤེས། དེ་དེ་རོ་གཅིག་གི་རྣལ་འབྱོར། སངས་རྒྱས་སེམས་ཅན་འདྲིས་པ་ན་དེ་རོ་གཅིག་གི་རྣལ་འབྱོར་ཡིན་པར་གདའ་གསུངས། དེ་རོ་གཅིག་དེ་རིགས་སྒོམ་དུ་མེད་པ་དེ་རིགས། སྤྱིར་བཏང་སེམས་ཀྱི་གནས་ལུགས་འདི་འགྲོ་འོང་མེད་པ་ནམ་མཁའ་འདྲ། ནམ་མཁའི་ངང་དུ་ཐིམ། བློ་ཟད་ཆོས་ཟད་ཡེ་ཤེས་ཟད། དེ་སྒོམ་ཉིད་ཀྱི་སྐྱེ་ཚུལ་ཡིན་པར་གདའ་གསུངས། དེ་འོ་ལོ་རེ་དར་མ་མ་ཚོགས་ཀྱི་གསུངས་པ་རེད། ད་ངས་དྲན་རེད། རྣལ་འབྱོར་བཞི་ཡི་སྐྱེ་ཚུལ་འདི། བདག་ཁྱེད་ཀྱི་རྣལ་འབྱོར་ལོ་རེ་གི་སེམས་ལ་ཤར་ནས་བླང་བ་ཡིན་གསུངས། ལོ་རེ་དར་མ་མ་ཚོགས་འབྲུག་པ་བཀའ་བརྒྱུད་བླ་མ་ཞིག་དེ་རིང་ནམ་ཚོགས་དོ་མི་སྐྱེ་བ་ལོ་6་ལ་དེ་རིང་ཁོང་བཀག་སྐྱིལ་ལྷག་སོང་རེད། དེ་གསུངས་པ་རེད། དེ་ངས་དཔེ་རྩ་ཆེན་པོ་ཡོད་རེད། མཆོད་རྟེན་ནང་བྲིས་བཞག་ཡ་ཡོད་རེད། བསྒྱུར་ཡག་པོ་བསྒྱུར་བཞག་ཡ་རེད། དེ་ལྟ་དགོས་རེད། འདི་ལ་ད་ལྟ་སེམས་ཀྱིས་སེམས་ལ་བལྟས་ཙ་ན་གསུངས། དེ་ནས་འདི་རྒྱ་མཚོ་རླབས་དང་བྲལ་བ་ཡིན་གསུངས། ཟིན་ཁུངས་མེད་པ་ཡོངས་ཏེ་གནས་གསུངས། ཟིན་ཁུངས་མེད་པ་ཡོངས་ཏེ་གནས་པར་ཟིན་དེ་ན་ཟིན་པ་དེ་ན་དེ་ནི་སེམས་སྐྱིད་པོ་མེད་པ་བས་དེ་ནི་སེམས་ཐུབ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 ་རྣམ་རྟོག་ཕྲ་བོ་ཕྲ་བོ་མང་པོ་སྐྱེ་གི་ཡོད་རེད། དེ་ཡང་མེད་པ་དེ་སྒོ་དེ་རྣམ་རྟོག་རགས་པ་སྐྱེ་རེད། དེ་ཤུགས་ཆེན་པོ་བསྡད་མི་ཐུབ་པ་སྐྱེ་གི་ཡོད་རེད། དེ་ཟིན་ཁུངས་དེ་དེ་གཅིག་ཀྱང་མེད་པ་སེམས་གསལ་ལམ་མེ་ད་ཞི་གནས་འདྲ་བོ་རེད། དེ་ཟིན་ཁུངས་མེད་པ་ཡོངས་ཏེ་གནས་གསུངས། སྒོམ་རྒྱག་པའི་སྐབས་ལ་སེམས་གང་ལ་དེ་ལ་བསྡད་ཐུབ་པ་དེ་རྩེ་གཅིག་དེ་རྩེ་གཅིག་དེ་ལ་དེ་ཤེས་མཁན་གྱི་གསལ་བོ་རིག་པ་དེ་དེ་རེད། ཞི་གནས་དེ་གནས་ཡོང་ལ་དེར་ལྷག་མཐོང་དེ་དེ་ཤེས་མཁན་གྱི་ཤེས་པ་གསལ་བོ་དེ་གསལ་ལམ་མེ་ཧ་གོ་གི་ཡོད་རེད། དེར་རྩེ་གཅིག་ད་སྤྲོས་བྲལ་དེ་ལ་ག་རེ་དེ་སྤྲོས་པ་དང་བྲལ་བ་གསུངས་ཡོད་རེད། སེམས་ཀྱིས་སེམས་ལ་བལྟ་བལྟ་བར་བལྟས་དེ་ན་འོ་ལྟ་ས་གི་སེམས་དང་ལྟ་མཁན་གྱི་རང་གཉིས་གཉིས་མེད་པ། དེ་ཕར་ནམ་མཁའ་ནང་བཞིན་ཆ་མེད་བསྡད་ཡོང་ནས། དེ་ནས་རྣམ་རྟོག་ཤར་ཡོང་ན་དེ་ལམ་སང་དེ་ནི་ཆུ་དང་རླབས་ཡང་དེ་མེད་འགྲོ་བ་རེད། སྤྲོས་བྲལ་དེ་དེ་རྣམ་རྟོག་དེ་ལ་སྤྲོས་པ་བྲལ་དེ་ལ་རྟོག་དཔྱོད་མ་བཏང་། རྣམ་རྟོག་གང་ཤར་བ་དེ་རྟོག་དཔྱོད་མ་བཏང་ཕར་བཞག་བཞག་ན་ དེ་ནི་རྣམ་རྟོག་མེད་འགྲོ་གི་རེད། རྣམ་རྟོག་གཅིག་ཤར་དེ་འཛིན་ནས་དེ་ནི་རླབས་ཆེ་རེ་ཆེ་དེ་རྒྱབ་ཏུ་ཆེ་བའི་རྦ་རླབས་ནང་བཞིན་ཡོང་གི་ཡོད་རེད། དེ་མི་ལ་རས་པས་ཡ་མ་པ་ཏ་མ་ལ་སོང་ནས་དེ་ནི་ཡང་མང་པོ་གསུངས་རེད། དེ་ཡང་དེ་ཚིག་མང་འགྲོ་རེད་མི་གོ། དེ་ད་སྤྲོས་བྲལ་དེ་ནི་ད་རྣམ་རྟོག་བདག་འཛིན་མ་བཟུང་བཞག་ཀྱང་རང་བཞིན་མེད་འགྲོ་རེད། གོང་ནས་ཡང་ད་ཐོབ་ག་གེ་གསུངས་པ་རེད། ཆོས་ཐམས་ཅད་ཀྱི་སྙིང་པོ་བདེན་པ་གཉིས་ལ་འདུ་གི་ཡོད་རེད། བདེན་པ་གཉིས་ལ་འདུས་ན་དེ་ནི་ཀུན་རྫོབ་ཀྱི་བདེན་པ་དེ་ནི་ད་བསམ་གཏན་གྱི་རེད། བསམ་པ་ཚད་མེད་ཚད་མེད་ཀྱི་རེད། དོན་དམ་གྱི་བདེན་པ་དེ་ནི་ད་ཕྱག་རྒྱ་ཆེན་པོ་དང་ཕྱག་རྒྱ་ཆེན་པོ་དེ་ཡི་རྗེས་སུ་དགོངས་དགོས་གསུངས་ནས་དེ་ནི་སེམས་ནམ་མཁའ་འདྲ་བོ་རེད། རྣམ་རྟོག་སྤྲིན་པ་འདྲ་བོ་རེད། དེ་རྣམ་རྟོག་དེ་བདག་པོ་མ་བརྒྱབ་ན་དེ་སེམས་དེ་ནམ་མཁའ་ནང་བཞིན་བསྡད་ཐུབ་ཀྱི་ཡོད་རེད། ཇི་སྟེ་གསུང་དགོས་གསུངས་བསྡད་ཡོད་རེད། ད་དེ་བཤད་ན་ཡང་མང་པོ་ཆགས་འགྲོ་རེད། དེ་ཚོ་མང་པོ་ཡོད་རེད། དེ་རེད་དེ། རྣམ་རྟོག་གི་སྤྲིན་པ་མ་དེངས་ན་མཁྱེན་ཉིད་གཟའ་སྐར་མི་རག་རེད། མཁྱེན་པ་དེ་ནི་སངས་རྒྱས་མཁྱེན་པའི་ཡེ་ཤེས་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་སྐྱེ་གི་མ་རེད། དཔེར་ན་ནམ་མཁའ་ལ་སྤྲིན་པ་ཡོང་ན། དེ་ནི་ནམ་མཁའ་དེ་གའི་ག་ས་ཁྱབ་ཐུབ་ཀྱི་ཡོད་མ་རེད། སྤྲིན་པ་ཡོང་ས་ནམ་མཁའ་ཡོང་གི་དེ་ཧ་གོ་གི་མ་རེད། དེ་སེམས་ཅན་ཐམས་ཅད་སེམས་དེ་རྣམ་རྟོག་གི་སྤྲིན་པ་གིས་བསྒྲིབས་བསྡད་རེད། དེ་རྣམ་རྟོག་གི་སྤྲིན་པ་དེ་བྲལ་དགོས་རེད་གསུངས། དེ་ནི་སེམས་ཉིད་སྤྲོས་པ་དང་བྲལ་བ་ཟེར་ན་དེ་ནི། རྣམ་རྟོག་ཐམས་ཅད་ལ་དགག་སྒྲུབ་མེད་པ་བཞག་བཞག་སེམས་དེ་སྤྲོས་པ་མེད། སྤྲོས་པ་དང་བྲལ་བ་དེ་སེམས་དེ་ཡོད་དེ་བརྟག་དཔྱད་བཏང་ན་མཐོང་རྒྱུ་ཡོད་མ་རེད་དེ། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི་དེ་སེམས་དེ་གི་གཟུགས་ཡོད་དེ་སེམས་གནས་ལུགས་ཧ་ཅང་རྟོགས་ཁག་པོ་ཡོད་རེད་སོ། དེ་བས་ནི་དེ་རེད་གཅིག་ཀྱང་བདག་པོ་མ་བརྒྱབ་སེམས་དེ་ཕར་ཡར་བཞག་བཞག་ན་ཐད་ཀར་དེ་ལ་རྫོགས་ཆེན་སེམས་ངོ་སྤྲོད་དེ་དེ་རེད་ཕར་རྒྱ་དེ་རེད་ལམ་སང་རྣམ་རྟོག་ཕར་གཏོར་རྒྱུ་དེ་གི་ནི་སེམས་ལ་བལྟ་གི་ཡོད་རེད། དེ་ཡང་གདམས་ངག་ཅིག་རེད། དཔེར་ན་ཡིན་ན་དེ་སྐབས་ནས་དེ་ལྟར། རྣམ་རྟོག་ཐོག་ཅིག་ཡོང་དེ་ས་ཆེན་ཁ་ཁ་མི་ནང་ལ་གསུང་དགོས་རེད། ཅི་ཡང་མ་སེམས་ལབ་དེ་ཁྱོད་ལ་ལྟོས་སོང་། བསམ་བློ་གཅིག་ཀྱང་མ་བཏང་ཐད་ཀར་དེར་ཕ་ཡི་དེ་བཞག་བཞག་ན་ད་སེམས་དེར་ག་རེ་ད་དེ་ལ་དེ་ཚོ་ཅི་ག་ཐབས་ཨོ་སེམས་ནམ་མཁའ་ནང་བཞིན་རེད་དེ་ལབ་ཡོང་གི་རེད། ཨོ་ནམ་མཁའ་ནང་བཞིན་རེད་དེ་ནི་ནམ་མཁའ་ངང་དུ་ཞོག་རྟག་པར་དེ་དེར་བསྡད་དེ་རྣམ་རྟོག་ག་རེ་ཤར་ལ་དེ་རྟོགས་བཞག་དེ་ནི་སེམས་དེ་རྣམ་རྟོག་གིས་སྒྲིབ་གི་མ་རེད། རྣམ་རྟོག་སྒྲིབ་དེ་རྣམ་རྟོག་ཚོར་བ་སྐྱེ་དེ་དེ་དེར་ཞེན་དེ་ཚེ་དེ་འགྲིབ་མ་རེད། དེ་རྫོགས་ཆེན་གྱི་ཐབས་ལམ་ཕལ་རྒྱ་ལ་གསུང་གི་ཡོད་རེད། ས་ཆེན་ནང་ལ་གསུང་གི་ཅི་ཡང་མ་ཟེར་ལབ་དེ་ཕྱིར་དུ་ཐལ་ཟེར་ཐོབ་ཚེ་སྐྱེ་དེ། དེ་གོང་གི་རྣལ་འབྱོར་གྱི་བསྐྱེད་རིམ་དེ་གོང་མཆོད་རྟེན་ནང་གསུངས་པ་དེ་ནི་ད་དེ་ཡི་རོ་གཅིག་ལ་འདི་གསུངས་ཡོད་རེད། དེ་ལ་གོམས་འདྲིས་བྱས་ས་ན་སྣང་སྲིད་འཁོར་འདས་མ་ལུས་པ་ཐམས་ཅད་རང་གི་སེམས་སུ་ཤེས་སོ། སངས་རྒྱས་སེམས་ཅན་གཉིས་ཀ་དེ་སེམས་དེ་གཅིག་པ་རེད་ཅེས་ཧ་གོ་གི་ཡོད་རེད། དེ་གོ་བ་དེ་གང་རེད་དེ་ནི་ད་ལྟ་མི་ཞིག་ཁ་པར་ཕེ་ཡོད་གི་རེད། འཛམ་བུ་གླིང་ན་ཁ་པར་100་ཐམ་པ་ཡོད་ན་གློག་དེ་གཅིག་མ་གཏོགས་མེད་པ་དེར་ལྟ། ཕ་ཁ་པར་ལ་མ་ལྟ་གློག་ལ་ལྟ། གློག་དེ་གཅིག་མ་གཏོགས་ཡོད་མ་རེད། གློག་དེ་གི་ཁྱབ་དེ་དེ་རིང་ཁོ། སེམས་དང་གློག་གཉིས་གཅིག་པ་རེད། འབྲེལ་བ་ཆེན་པོ་ཡོད་རེད། མཐོང་ཡས་མེད་པ་ལས་ཀ་ག་རེ་བྱེད་ཐུབ་པ། འོ་དེ་ལྟར་སེམས་དང་གློག་གཉིས་གཅིག་པ་རེད། འོ་འཛམ་བུ་གླིང་གློག་དེ་གཅིག་པ་རེད། གློག་ཚང་མ་གཅིག་པ་རེད་ཤག་དེ་གི་ལས་ཀ་ལ་མ་སྣ་ཚོགས་བྱེད་ཐུབ་པ་འདུག་དེ་སོ་སོ་རང་རང་གིས་བྱེད་ཀྱི་ཡོད་མ་རེད། ཁ་པར་རང་རང་གི་རྣམ་པར་ཁ་ཁ་ཡོད་རེད། ད་སེམས་དང་བརྟག་དཔྱད་བཏང་བརྟག་དཔྱད་བཏང་སེམས་དང་གློག་གཉིས་གཅིག་པ་རེད། དེ་རིང་དེ་ལ་ད་སངས་རྒྱས་སེམས་ཅན་གྱི་སངས་རྒྱས་སེམས་ཅན་ཐམས་ཅད་གཅིག་རེད། སངས་རྒྱས་སེམས་ཅན་འདྲེས་པ་ན་རོ་གཅིག་ཐར་སུ་མ་ཡིན་གསུངས། རོ་གཅིག་སངས་རྒྱས་སེམས་ཅན་གཉིས་གཅིག་རེད་ཞེས་ཧ་གོ་ན། སངས་རྒྱས་སེམས་ཅན་གཉིས་སེམས་གཅིག་ཡིན་ན་ད་ལས་ཀ་གཅིག་པ་མ་རེད། སེམས་ཅན་ལ་འགྲོ་བ་རིགས་དྲུག་ཡོད་རེད། སྡུག་བསྔལ་མང་པོ་ཡོད་རེད། ཁོ་ཚོ་སེམས་ཅན་ཐམས་ཅད་རེད། སངས་རྒྱས་ནམ་མཁའ་ནང་བཞིན་བསྡད་ཡོད་དེ་སེམས་ཀྱི་གནས་ལུགས་རྟོགས་དང་མ་རྟོགས་ཁྱད་པར་རེད་མ་གཏོགས་དེ་སེམས་ཀྱི་གནས་ལུགས་མ་རྟོགས་ན་སེམས་ཅན་ཆགས་སོང་། ཡིན་ཀྱང་མཐར་ཐུག་ཁོ་ཚོ་སེམས་ཀྱི་གནས་ལུགས་མ་རྟོགས་ལ་དེ་རིང་དེ་འགྲོ་བ་རིགས་དྲུག་དཀའ་ངལ་རྒྱབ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 ་དེ་རིང་དེ་གི་རང་སྡུག་བསྔལ་གྱི་སྡུག་ག་ད་འགྲོ་གི་ཡོད་རེད། འགྲོ་བ་རིགས་དྲུག་དཀའ་ངལ་གྱི་རེད། དཔེར་ན་ངན་སོང་གསུམ་དེ་ཡང་སྨན་ཁང་འདྲ་བོ་རེད། ཨོ་ཉོན་མོངས་དུག་གསུམ་གྱི་ས་སྨན་ཁང་འདྲ་བོ་རེད། སྡུག་བསྔལ་དེ་གི་སྡུག་པ་དག་གི་ཡོད་རེད་ཟེར། དེ་ལ་རྫོགས་ཆེན་དཔལ་སྤྲུལ་རིན་པོ་ཆེ་གིས་ཡང་གསུངས་པ་རེད། སྐྱིད་ལ་མི་དགའ་སྡུག་ལ་དགའ་ཟེར། སྐྱིད་ལ་ཉོན་མོངས་དུག་ལྔ་འཕེལ། སྡུག་ལ་སྔོན་གྱི་ལས་ངན་འཛད་ཟེར། བྱང་ཆུབ་ཐོབ་པ་ཉམས་ལེན་བྱེད་པ་ཙམ་གྱིས་སྡུག་བསྔལ་དེ་ཡག་པོ་འདུག་དེ་འདྲ་བོ་མཐོང་གི་ཡོད་རེད། ང་ཚོར་སྡུག་བསྔལ་དགའ་བོ་ཡོད་མ་རེད། སྡུག་བསྔལ་ཆུང་ཆུང་ནས་དགོས་པ་མ་རེད། རེད། བདེ་བ་ཆུང་ཆུང་ནས་ཚོར་དགོས་པ་རེད་དེ། ཨོ། སངས་རྒྱས་སེམས་ཅན་གཉིས་ཀ་སེམས་ཀྱི་རྒྱ་དེ་གཅིག་པ་རེད་ཤག་བསམ་ན་གོ་བ་ཙམ་ཤར་གི་ཡོད་ན་བསམ་གྱི་མ་ཁྱབ་པ་དེ་དེ་ཙམ་གོ་བ་ཤར་ནས་མི་ག་ཚད་ཡོད་ལག་པ་གནམ་ལ་བཏང་སྟེ། Okay, so if you understand the view, right, you understand that the ground of the minds of sentient beings and Buddhas is one and the same. So, how many of you understand that? Please raise your hands. ཨོ་རེད། སེམས་ཀྱི་གཅིག་པ་རེད་དེ་ཧ་གོ་སོང་ནས་དེ་ཉིད་རིག་ལ་སངས་རྒྱས་དེ་ཀུན་བཟང་སྨོན་ལམ་ནང་གསུངས་ཡོད་རེད། སེམས་ཀྱི་རྒྱུ་དེ་གཅིག་པ་རེད་དེ་ཧ་གོ་དེ་དེ་ཆེན་པོ་རེད། སེམས་དེ་དེ་རེད་དེ་རེད་ཆེན་པོ་ཚང་མ་སེམས་གཅིག་པ་ན་སེམས་དེ་ཆེ་ཆུང་ག་ཚད་དགོས་རེད། དེ་ད་སེམས་དེ་ནམ་མཁའ་ནང་བཞིན་ཆགས་དགོས་ཡོད་རེད། སེམས་གཅིག་ཡིན་པ་ལ་ནམ་མཁའ་ནང་བཞིན་ཁྱབ་བསྡད་ཡོད་པ། འོ་གང་ལ་ཁྱབ་བསྡད་ཡོད་པ་དེ་ཧ་གོ་དགོས་རེད། དེ་ཧ་གོ་དགོས་རེད། དེ་ཧ་གོ་རེད་ག་ཚོད་ཡོད། དེ་ཙམ་ཡོད་རེད་ཁོ་ཐག་དེ། འོ་དེ་རེད། ད་སེམས་ཁོ་རང་ལ་དེ་ཧ་གོ་རེད། སེམས་ཁོ་རང་ལ་ཤེས་ཀྱི་མེད་རེད། དེ་ཧ་གོ་རེད། སེམས་ཁོ་རང་ལ་ཚུར་སྐྱེ་བ་ཡོད་མ་ཕར་ཤི་བ་ཡོད་མ་རེད། སེམས་ཀྱི་གནས་ལུགས་རྟོགས་ན་གཟུགས་པོ་དེ་མཐོང་འགྲོ་མ་རེད། སེམས་ཁོ་རང་ལ་ཤི་ཡ་ཡོད་མ་རེད། སྐྱེ་ཤི་མེད་པ་དེ་སེམས་ལ་སྐྱེ་ཤི་འདུག་ག་ཚང་མ་གི་བརྟག་དཔྱད་གཏོང་ན་སེམས་ཁོ་རང་ལ་སྐྱེ་ཤི་འདུག་གས་བརྟག་དཔྱད་གཏོང་དེ། འོ་སེམས་ཁོ་རང་ཡང་དག་ན་འཁོར་འགྲོ་གི་འདུག་མ་དེ་འཇིག་རྟེན་གསུམ་མགོན་གྱིས་གསུངས་ནས་དགོངས་གཅིག་ནས་གསུངས། འཁོར་བའི་རྒྱ་མཚོ་ལུས་ཉིད་འཁོར་བར་བྱེད་དེ། ད་འགྲོ་བ་རིགས་དྲུག་སོ་སོའི་ལུས་ཡང་ལུས་རེ་བཟུང་བག་ཆགས་ལུས་དེ་བཟུང་འཁོར་འགྲོ་མེད། སེམས་ཁོ་རང་ལ་དེ་འཁོར་དང་འཁོར་དེ་སྐྱེ་ཤི་ཡོད་སྐྱེ་ཤི་ཡོད་མ་རེད། དེ་ཁོ་ཚོས་ཧ་གོ་དགོས་རེད། དང་མང་ཆེ་ཐེ་ཚོམ་མང་པོ་ཡོད་རེད། དེ་ཐེ་ཚོམ་དེ་ཐེ་ཚོམ་དེ་ལ་མ་རིག་པ་སོང་། དེ་ག་རེ་ཡིན་ན་བསམ་ནས་ཚེ་འདི་ཐག་མ་ཆོད་ལ་དེ་རེད་བསམ་ལ་དེ་ལག་པ་བཀྱག་ཐུབ་ཀྱི་ཡོད་རེད། དེ་ལག་པ་བཀྱག་མ་ཐུབ་པ་དེ་དེ་རེད་ཡིན་དུས་དེ་ནི་དེ་རེད། ད་གང་རེད་དེ་ནི་སེམས་ལ་སྐྱེ་ཤི་མེད་ན་ད་དེ་གི་ལས་རྒྱུ་འབྲས་དེ་ད་དེ་རེད་དེ་ནི་ཕར་འོང་གི་རེད། སྐྱེ་ཤི་མེད་ན་སེམས་དེ་སྐོར་ར་བརྒྱབ་ན་དེ་རེད། ལུས་བཟང་ངན་གཉིས་གང་གི་ཁྱད་པར་རེད། མི་རྟག་དུད་འགྲོ་མཉམ་དུ་ཡོད་རེད། མི་རྟག་དུད་འགྲོ་གཅིག་པ་རེད་ལ་མ་རེད་བསམ་བློ་བཏང་། དུད་འགྲོ་གི་སེམས་དང་མི་གི་སེམས་ང་ཚོའི་སེམས་ཀྱི་སེམས་གཅིག་པ་རེད་ཧ་གོ་འདུག་བས། དེ་རེད་དེ་རེད། ད་སེམས་འདིར་སྐྱེ་ཤི་མེད་པས་ད་བདེ་སྡུག་འདིར་ལས་ལ་རག་ལས་འདུག་ཧ་གོ་ན་དེ་ནི་ལས་ད་ལས་རྒྱུ་འབྲས་ལ་ད་ཅི་དྲག་ཆེ་ཡོང་གི་རེད། ལས་རྒྱུ་འབྲས་ལ་བདག་པོ་རྒྱག་ཤེས་པ་ཆགས་ཡོང་གི་རེད། རྒྱུ་འབྲས་གལ་ཆེ་པོ་རེད་འདུག་དེ་ད་ཀུན་རྫོབ་དོན་དམ་གཉིས་ག་རེ་གལ་ཆེ་གི་འདུག་དེ་ན་འོ་ད་གནས་སྐབས་ཀུན་རྫོབ་གལ་ཆེ་གི་འདུག་དོན་དམ་གྱི་བདེན་པ་སངས་རྒྱས་སེམས་ཀྱི་གཞི་དེ་བདེ་གཤེགས་སྙིང་པོ་ཡིན་ན་ཡང་དེ་གི་ལས་འདྲ་མི་འདྲ་བསགས་ན་དེ་ནི་འགྲོ་བ་རིགས་དྲུག་ག་ས་ག་ལ་ད་དཀའ་ངལ་མྱོང་འགྱོ། དཔེར་ན་མི་ལུས་རིན་པོ་ཆེ་ཐོབ་ན་ཡང་མི་ལུས་དེ་ལ་ད་མི་ལུས་ཡིན་ན་ཡང་ཁ་ཤས་ལ་བདེ་བ་ཁ་ཤས་ལ་སྡུག་བསྔལ་ཡོང་གི་རེད། རྐྱེན་ལ་བརྟེན་ནས་དཔེར་ན་དཀོན་མཆོག་གསུམ་གྱི་དགྲ་དང་མཐུན་ན་མི་ལུས་ལ་ལྷ་ལུས་ཐོབ་ཀྱི་ཡོད་རེད། ཐོབ་ན་ཡང་དེ་ལའང་ལས་ཀྱི་དབང་ལ་འགྲོ་དེ་ལས་བདེ་སྡུག་ཚོར་བ་སྣ་ཚོགས་མྱོང་དགོས། ད་དེ་ལས་ཀྱི་དབང་གིས་རེད་ཤག་དེ་ལས་དེ་ག་བ་འདུག་དེ་ལས་དེ་བདག་འཛིན་གྱི་ཐོག་ལ་འདུག་བདག་འཛིན་དེ་བདག་འཛིན་དེར་ག་རེ་བསྡད་ཀྱི་འདུག་ང་ལ་དགའ་པོ་དེ་དགོས། སྐྱིད་པོ་དེ་དགོས་དེ་དེ་ལས་བདག་ལ་ཕན་པ་དང་གཞན་ལ་གནོད་པ་བཏང་དེ་ཟེར་ནས་དེ་ལས་བསགས་ན་བདག་འཛིན་གྱིས་བྱེད་ཀྱི་འདུག་དེ་ཧ་གོ་འདུག་གས་ཁོ་ཚོ། ཨོ་ཁེ། དེ་མང་པོ་ཧ་གོ་སོང་། དེ་རེད། དེ་ཀུན་རྫོབ་བདེན་པ་ལ་འབྲེལ་ཡོང་གི་རེད། དེ་དུས་ད་ལས་རྒྱུ་འབྲས་ལ་ག་ཚོད་ལས་དེ་ག་རེ་གིས་བསགས་ཀྱི་འདུག་དེ་ནས། གཙོ་བོ་ཉོན་མོངས་པ་གིས་བསགས་ཀྱི་ཡོད་རེད། སེམས་དེ་རྒྱལ་པོ་འདྲ་བོ་རེད། སེམས་དེ་དཔོན་པོ་འདྲ་བོ་རེད། ལུས་པོ་དེ་གཡོག་པོ་འདྲ་བོ་རེད། སེམས་ལ་ཉོན་མོངས་པ་སྐྱེས་ནས་དེ་རིང་ལུས་ངག་གི་བྱ་བ་དེ་འགྲུབ་ཡོང་གི་རེད། དེ་རིང་སེམས་ལ་ཁོང་ཁྲོ་དེ་ལྟར་སྐྱེས་ནས་དེ་རིང་ངག་ནས་མི་སྙན་པ་རྒྱག་ཡོང་གི་རེད། དེ་རིང་ཞེ་སྡང་ལ་སོགས་གནོད་སེམས་ད་ལ་སོགས་འདྲ་ལུས་ངག་གི་མི་དགེ་བ་དེ་གང་ཡོང་གི་རེད། དགེ་བ་དེ་གང་ཡོང་གི་རེད། ཨོ་སེམས་ལ་བྱམས་བརྩེ་དེ་ཡོང་ན། དེ་རིང་ལུས་ངག་བསམ་གཏན་གྱི་སེམས་ལ་ཕན་པ་དང་བདེ་བ་འགྲུབ་ཡོང་གི་རེད། དགེ་དང་མི་དགེ་ཞེས་དེ་སེམས་ལ་རག་ལས་འདུག་སེམས་ནི་དེ་ནི་བྱམས་བརྩེ་དང་བདག་འཛིན་གཉིས་ལ་ཐུག་འདུག་སྟེ། ཨོ། དེ་དེ་སྡུག་བསྔལ་མ་རེད། བདག་བདེ་སྡུག་ལས་འབྱུང་སོ། བདག་འཛིན་དེ་ལ་སྐྱེས་པའི་ཐམས་ཅད་ཀྱི་ཉོན་མོངས་པ་ཁོ་རང་རེད། དཔེར་ན་སྤུ་གུ་གཅིག་ལ་བྱམས་བརྩེ་སྐྱེས་བྱམས་བརྩེ་ཆེན་པོ་ཡོང་ན། རྗེས་མ་ང་གི་སྤུ་གུ་རེད། ཡིད་ཀྱི་སྤུ་གུ་རེད་ཟེར་བརྩེ་བ་མེད། དེ་ལྟར་རེད་དེ་སྤུ་གུ་ལ་འགྲོ་སོང་བཏང་བ་ཙམ་གྱིས་སྦྱིན་པ་ཡིན། ཕན་པ་སེམས་ཅན་གྱི་ཕན་པ་བདེ་བ་ཡོང་ན་དེ་མཚམས་བཅད་དེ་ཆུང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 ་གཏོང་དེ་འདི་ནུས་པ་ཆུང་དུ་གཏོང་འགྲོ་གི་རེད་བྱམས་བརྩེ་དེ། དེའི་གཉེན་པོ་ལ་ད་སངས་རྒྱས་ཀྱིས་གསུངས་པ་དེ་རེད། སུ་སེམས་ཅན་ཐམས་ཅད་དང་ནང་རང་གི་ནང་ལ་ཡོད་པ་དེ་གཅིག་པ་ཡིན་ཙང་ཐམས་ཅད་གཅིག་པ་རེད། ལས་འཁོར་འགྲོ་དེ་དེ་ནང་གི་ནང་མི་ཐམས་ཅད་དང་། དེ་རིང་སེམས་ཅན་ཐམས་ཅད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད་བསམ། དེ་རིང་སེམས་ཀྱིས་དེ་དྲན་ན་དེ་རིང་རང་གི་སྤུ་གུ་ཆུང་ཆུང་གཅིག་ལ་བདག་པོ་བརྒྱབ་ནས་སེམས་ཀྱིས་ཨོ་འདི་སྤུ་གུ་དེ་ག་སྤངས་ན་ཡོད་རེད། ཡིན་ནའང་དེ་སུ་སེམས་ཅན་ཐམས་ཅད་དེ་གཅིག་པ་རེད། སེམས་ཅན་ཐམས་ཅད་ལ་ཕན་པའི་བསམ་རེད་བསམ་སྟེ་ད། ལ་སོགས་པ་བདག་པོ་བསམ་བློ་བྱས་ན་དེའི་སྤུ་གུ་ཆུང་ཆུང་དེ་རང་གི་བདག་པོ་རྒྱག་རེད་དེ་དགེ་རྩ་ལ་འགྱུར་འགྲོ་གི་རེད། བསམ་པ་དགེ་དང་མི་དགེ་སེམས་འདྲ་རེད་སོ། སེམས་ཀྱི་ཧ་གོ་ན་ལས་རྒྱུ་འབྲས་ཡག་པོ་ཧ་གོ་དེ་དེ་བསམ་བློ་དེ་བཏང་དེ་སེམས་པ་རྒྱ་ཆེ་བོ་ཆགས་འོང་། དེ་དེ་རིང་བསམ་པ་ཚད་མེད་དང་སྙིང་རྗེ་ཚད་མེད་ཡོང་གི་ཡོད་རེད། ཐབས་མཆོག་ཏུ་གྱུར་པ་དེ་ཡང་གསང་སྔགས་ནང་འགྲོ་གི་ཡོད་རེད། བྱང་སེམས་དེ་གསང་སྔགས་ནང་འགྲོ་གི་ཡོད་རེད། དེ་རིང་དེ་བས་ད་ལྟ་སེམས་དེ་གཙང་མ་བཟོས་ན། དེ་རིང་རང་ད་ནས་བཟུང་སྟེ་གནས་སྐབས་མཐོ་རིས་མཐར་ཐུག་སངས་རྒྱས་གོ་འཕང་མ་ཐོབ་བར་དུ་དེ་རིང་རང་གི་བདེ་བ་ནས་བདེ་བ་ཐོབ་ཐུབ་ཀྱི་འདུག་དེ་སུ་གིས་བཟོས་སོང་། འོ་དེ་དགེ་བའི་བཤེས་གཉེན་གྱིས་བཟོས་སོང་། དགེ་བའི་བཤེས་གཉེན་གྱིས་ལས་རྒྱུ་འབྲས་བསླབ། དེ་རིང་བདེན་པ་གཏོང་ན་དེ་རིང་ཀུན་རྫོབ་ཀྱི་བདེན་པ་དེ་རིང་དེ་རིང་ངས་བླང་དོར་ཞིབ་པར་གཏོང་སོང་། དེ་ལ་དེ་ལ་བརྟེན་བཞག་ལས་དེ་རང་གི་སེམས་ལ་བཟུང་སེམས་ལ་ག་རེ་བཟུང་དགོས་འདུག་ཨོ། དྲན་ཤེས་ཀྱི་སེམས་ལ་རྣམ་རྟོག་ག་རེ་སྐྱེས་སོང་དེ་ག་རེ་ལས་ག་རེ་བྱེད་ཀྱི་འདུག་སེམས་ལ་བརྟག་དཔྱད་བཏང་སྟེ་དེ་རྒྱུན་ཆད་མེད་པར་དགོས་ཡོད་རེད། རྣམ་རྟོག་བཟང་ངན་སྐྱེ་གནས་ཤེས་མཁན་དེ་ཤེས་པ་དེ་སུ་རེད་དེ། ཨོ་ད་ལྟ་དེ་རྩེ་གཅིག་གི་སེམས་དེ་རེད་དེ། རྩེ་གཅིག་ཤེས་རབ་དེ་ད་སེམས་ཀྱི་ལས་དེ་ད་ངའོ་སྙམ་པ་འདི་རེད་དེ། མ་རེད་ང་ལས་དེ་ད་དེ་ཤེས་མཁན་ཤེས་པ་དེ་གསལ་བོ་དེ་རེད་དེ། ཨོ་འོད་གསལ་དེ་རེད་དེ་རེད། སེམས་ལ་གསལ་ཆ། དྲན་ཤེས་དེ་འོང་ན་ག་རེ་འདུག་དྲན་ཤེས་དེ་འོང་ན་ལས་ཀ་ག་རེ་བྱེད་རྒྱུ་དེ་ལས་ཀ་ག་རེ་བྱེད་རུང་གསལ་བོ་འདུག་ འོ་དྲན་ཤེས་མེད་པ་ག་རེ་ཆོས་ཀྱི་དེ་ག་རེ་ཟེར་ན་ནོར་འགྲོ་གི་རེད། འཁྲུལ་འགྲོ་གི་རེད། དཔེར་ན་བརླག་འགྲོ། ད་དྲན་ཤེས་དེ་རྩ་ཆེན་པོ་རེད་ད་བསམ་ན་དེ་ནི་ད་སའི་བླ་མ་དགེ་བའི་བཤེས་གཉེན་བསྟེན་རྒྱུ་རེད། ད་ནང་གི་དྲན་ཤེས་རེད་ཤག་འོ་དྲན་ཤེས་དེ་བླ་མ་རེད། ད་རང་སེམས་བླ་མར་རྟོགས་པ་དང་རང་གི་སེམས་དེ་དངོས་གནས་ནང་གི་བླ་མ་དེ་རེད་ཤག་དེ་སའི་བླ་མ་གཅིག་ཡིན་ན་དེ་ལ་ངས་ཡང་དྲན་ཤེས་དེ་ཐོབ་ཤག་དེ་ནི་ལག་ལེན་37མའི་ནང་མཐར་ཐུག་ལག་ལེན་37མའི་དོན་ཐམས་ཅད་གཅིག་ཏུ་དྲིལ། མདོར་ན་གང་དུ་སྐྱོར་བླང་སྐྱབས་སུ་ཀྱང་རང་གི་སེམས་ཀྱི་གནས་སྐབས་དེ་འདྲ་ཤེས་སོང་། དེ་བརྟག་གཉིས་དེ་ཚོ་ད་དྲན་ཤེས་རྒྱུན་དུ་དྲན་དང་ཤེས་ཀྱི་བདེན་པ་ཡོད་དེ། ད་དྲན་ཤེས་དེ་ད་ལ་ནང་གི་བླ་མ་དེ་བཟུང་དགོས་རེད། བླ་མ་ལ་མོས་ཡོད་ན་སའི་བླ་མ་དེ་ཁོ་རང་ལྟ་བ་རྟོགས་དུས་ན་བདག་རྐྱེན་གཉིས་ཡོད་མ་རེད། འོ། བླ་མ་དེ་ང་ལ་ཁ་ཁ་མ་རེད། བླ་མ་ཁོང་གིས་ང་དེ་ཁོང་སེམས་ཀྱི་ཁ་ཁ་མེད་པ་ཧ་གོ་ཡོད་རེད། ངས་ད་རུང་ང་ང་དྲན་ཡོད་རེད། འོ་ན་དེ་བླ་མ་དེ་ངས་དྲན་ན་ཁོང་གིས་ང་སེམས་གཅིག་པ་ཆགས་འགྲོ་ཡོད་རེད། ཁོང་རྟག་པར་ང་སེམས་ལ་བཟུང་བསྡད་ཡོད་རེད། དེ་དྲན་ཤེས་བླ་མར་བསྟེན་པ་དེ་ད་དྲན་ཤེས་དེ་བླ་མ་རེད། དེ་རེད་དེ་རེད། ད་ལྟ་སའི་བླ་མ་ལ་དེ་རེད། དང་བ་དད་པ་མོས་གུས་ཡིད་ཆེས་ཀྱི་དད་པ་ཡོད་ན། དེ་ནང་གི་བླ་མ་བླ་མའི་ཁ་ལ་དྲན་ཤེས་ཐེབས་སོང་། ད་ནང་གི་བླ་མ་དྲན་ཤེས་དེ་བཟུང་ནས་ད་དྲན་ཤེས་བཟུང་དགོས་རེད། དྲན་ཤེས་དེ་ག་ད་སེམས་དེ་གཙང་མ་བཟོ། སེམས་གཙང་མ་མ་བཟོས་ན་སྐྱེ་བ་ཚེ་རབས་ཐམས་ཅད་ལ་ངན་སོང་གསུམ་དུ་འགྲོ་དགོས་འདུག་ཡ། སེམས་གཙང་མ་བཟོ་ཐུབ་ན་དེ་རིང་གནས་སྐབས་མཐོ་རིས་དང་མཐར་ཐུག་བདེ་བ་ཐོབ་པ་རེད། ད་བླ་མ་བཀའ་དྲིན་ཅན་རེད་ཤག་དེ་རིང་བླ་མ་དགེ་བའི་བཤེས་གཉེན་དེ་རྩ་ཆེན་པོ་ཡིན་པ་དེ་རིང་དེ་རིང་ཧ་གོ་དགོས་རེད། ད་ལྟ་ང་ཚོ་ཕུང་པོ་གསུམ་ལ་མདོ་འདོན་ན་དེ་ན། ས་ལ་འཇུག་པ་བླ་མ་དགེ་བའི་བཤེས་གཉེན་ཐམས་ཅད་རྩ་ཆེན་པོ་རེད་འདུག་བསམ་ནས་སེམས་ལ་ཚོར་བ་དེ་སྐྱེ་གི་རེད། འོ་དེ་རིང་ད་བསམ་ན་དེ་བཞིན་སུ་ལ་འོ་ན་དེ་ཐམས་ཅད་བྱམས་སྙིང་རྗེ་ཅན་ཐམས་ཅད་ད་ལྷ་རེད་འདུག་དེ་ཕོ་སྙིང་རྗེ་ཅན་ནི་ཅན་རེད་འདུག་མོ་སྙིང་རྗེ་ཅན་ནི་རྗེ་བཙུན་སྒྲོལ་མ་རེད་བསམ་ནས་དེ་རིང་དག་སྣང་དེ་ད་རྒྱུན་དུ་ཡོང་གི་ཡོད་རེད། དག་སྣང་དེ་རྩ་ཆེན་པོ་རེད་ཤག་བསམ་ནས་དེ་དག་སྣང་རེད། འོ། དེ་ཧ་གོ་དེ་དག་སྣང་ག་ཚད་སྐྱེས་ལ་དེ་རང་གི་སེམས་དེ་བདག་དེའི་ཕར་དག་འགྲོ་གི་རེད། དེ་དག་ལ་དེ་ད་ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་ཡོང་གི་ཡོད་རེད། དེ་དེ་ལ་ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་དེ་ད་ཧ་གོ་དང་དེ་ཡག་པོ་འདུག་དེ་ལ་དེ་ནང་གི་བླ་མ་དང་དྲན་ཤེས་འདི་ཐོབ་དགོས་རེད། བླ་མ་དང་རང་སེམས་སངས་རྒྱས་གསུམ་གཅིག་རེད། འོ་སེམས་དེ་གཞི་རེད། སངས་རྒྱས་རེད། དེ་བླ་མ་དེ་རེད་ཀྱང་སངས་རྒྱས་བླ་མ་ལ་དེ་ལྟར་བདག་འཛིན་ཡོད་མ་རེད། ཁོ་ཚོ་གི་གཞན་ཕན་ཁོ་རང་རེད། དེ་ང་དེ་ལྟར་བདག་འཛིན་དེ་ལྟར་ཡོད་ན་ཡང་དེ་ནི་ཤེས་རབ་དང་སྙིང་རྗེ་དང་འདུག་སྟེ་ཤེས་རབ་དང་སྙིང་རྗེ་དེ་བླ་མ་སེམས་དང་གཅིག་པ་རེད། དེ་ནི་ཡང་དང་ཡང་དུ་བླ་མ་བསྒོམས་ན་དེ་ནི་བླ་མ་དེ་སེམས་ལ་མཉམ་ཡོང་དེ་ག་རེ་ཡོང་ལ་དེ་ནི་ཐུགས་ཡིད་གཅིག་ཏུ་འདྲེས། དེ་ནི་བསམ་ཤེས་ཇེ་ཆེ་རུ་འགྲོ། དེ་ནི་ཤེས་རབ་གསར་དུ་འགྲོ། དེ་ནི་རྒྱུན་ཆད་མེད་པར་དྲན་ཤེས་བཟུང་དགོས་པས་དེ་རེད། དེ་ནི་དེ་གི་དེ་རེད། ལག་ལེན་37མ་ནང་དེ་སོང་རྒྱུན་དུ་དྲན་དང་ཤེས་བཞིན་དུ་ཡོད་པ་རེད། དེ་དྲན་ཤེས་བླ་མར་ཤེས་པ་དེ་ཟེར་རེད། ད་ལྟ་བླ་མ་ཐམས་ཅད་ཀྱིས་གསུང་གི་ཡོད། དྲན་ཤེས་བླ་མར་ཤེས་པ་དེ་མཆོག་ཡིན་གསུངས། རང་གི་དྲན་ཤེས་དེ་ནང་གི་བླ་མ་རེད། ག་དུས་ལ་ཉོན་མོངས་པ་རྟོག་པ་ག་རེ་སྐྱེ་ལ་ལམ་སང་དྲན་ཤེས་དེ་དྲན་ནས་དེ་གི་ཉོན་མོངས་པ་དེ་ཕྱི་ལ་བསྒྱུར་ཐུབ་ཀྱི་ཡོད་རེད། དེ་ལ་དེ་མཚམས་འཇོག་དེ་ད་དེ།